As the procession continues, three girls in traditional Tibetan attire represent the three provinces of Tibet, Mdo Stod, Mdo Hmed and Uzang, symbolizing Tibet's rich cultural and geographical diversity. They remind us of the hope and dream that one day we will return to our homeland. ཚེས་12་ནས་འགོ་བཙུགས་པ་ལ། དེའི་རྗེས་མཐོ་གསར་སློབ་གྲྭའི་བོད་སྤྱི་ཁྱབ་རྒན་བདག་བསྟན་འཛིན་བསམ་འཕེལ་ལགས་དང་བུད་མེད་སྤྱི་ཁྱབ་རྒན་བདག་བསྟན་འཛིན་ནུས་སྒྲོན་དབྱངས་སྒྲོན་ལགས་རྣམ་གཉིས་ཀྱིས་སྣེ་ཁྲིད་དང་། རྒན་བདག་གཞན་གཉིས་ཀྱིས་ལ་དྭགས་བོད་ཁྱིམ་སློབ་གྲྭའི་སློབ་མཐར་རེ་ཞུ་གསལ་པོ་དངོས་སུ། བྱིས་པ་ཕོ་མོ་གཉིས་རི་མོ་འབུར་གཟུགས་སུ་བཀོད་པ་བཞིན་ཁ་གཡས་སུ་བསྟན་ནས་སྐྱོད་བཞིན་ཡོད། རྒན་བདག་ཁོང་རྣམས་ནས་དགེ་རྒན་གྱི་འོས་གཞི་བཏོན་པའི་འོག་སློབ་ཕྲུག་རྣམས་ཀྱིས་འོས་འགན་བྱོན་ཞིང་དམ་ཕྲུག་བྱ་བར་ཆགས་ཡོད། སློབ་གྲྭའི་རྒན་བདག་ཁོང་རྣམས་ནས་སློབ་ཕྲུག་འཐུས་ཚོགས་ཀྱི་ཚོགས་མི་དང་། སློབ་ཕྲུག་གི་སྒྲིག་ལམ་ཀུན་སྤྱོད་ལ་ཀུན་སྤྱོད་དང་སློབ་གྲྭའི་ཉིན་ཞག་ཕྲུགས་གཅིག་གི་བྱེད་སྒོ་ཚང་མ། School flag, followed by the pride of our school, the student council members, led by school head boy, Master Tenzin Samphel, and head girl, Miss Tenzin Nuriyang. རས་ཀྱི་ཤིང་དཀར་གཙང་གི་ངོས་སུ་རྒྱལ་སྤྱིའི་ཨོ་ལིམ་པིག་གི་མཚོན་རྟགས་འཁོད་པ་དེ་ནི་སློབ་གྲྭའི་ཁང་ཚན་བཞིའི་རྩེད་འགྲན་པའི་དཔུང་པར་བརྟེན་ནས་རུ་སྡེ་མུ་མཐུད། Next, we have our athletes from four different houses with the Olympic flag. Nyari House is represented by a red flag featuring the wheel of Dharma. ཁང་ཚན་འདི་ནི་བོད་རྒྱལ་33པ་ཆོས་རྒྱལ་སྲོང་བཙན་སྒམ་པོའི་ཐུགས་ཀྱི་ཟབ་ཡངས་ཀྱི་དགོངས་པ་དང་རིན་ཐང་ལྕི་བའི་མཛད་རྗེས་བརྗེད་ཐབས་མེད་པའི་རིག་གནས་ནང་འདྲེན་གྱི་བྱ་གཞག་ལ་དྲན་གསོ་དང་བཀའ་དྲིན་མཚོན་པའི་སྲོང་བཙན་ཁང་ཚན་ཡིན། བཙན་པོ་དེའི་རིང་ལ་བོད་ཡུལ་མུན་པའི་གླིང་ལ་ཡི་གེ་རིག་གནས་གསར་དུ་དར་བ་དང་། སྲོང་བཙན་སྒམ་པོའི་བཀའ་དྲིན་ལ་བརྟེན་ནས་མཉམ་མེད་ཤཱཀྱ་སེང་གེ་སྟོན་པའི་རིང་ལུགས་ཀྱི་གཞིས་སྒར་ཐོག་མ་བཙུགས་ཐུབ་པ་བྱུང་ཡོད། ཁང་ཚན་གྱི་བོད་རིག་པའི་བསྟན་འཛིན་ཆོས་འཕེལ་ལགས་དང་བུད་མེད་རིག་པའི་བསྟན་འཛིན་མེ་ཏོག་ལགས་རྣམ་གཉིས་ཀྱིས་རིག་གནས་ཁྲིད་བཞིན་དུ་ཁང་ཚན་གྱི་སློབ་མར་རུ་སྒྲིག་གཏོང་བཞིན་པ་ཡིན། 33rd King of Tibet, Songtsen Gampo, was indeed one of the greatest king of Tibet, who brought unimaginable glory to the people of Tibet. It was during his reign that the first ever Tibetan script came into being, and many ancient Buddhist scriptures were translated. Acknowledging his kindness and generous service to the people of Tibet, we have Songtsen House named after him. གཙུག་ལག་ཁང་རྟེན་དང་བརྟེན་པར་བཅས་པ་གསར་བཞེངས་གནང་ཡོད། Is leading the march past. Songtsen House has a white color flag. གཞུང་འབྲེལ་གོས་ཡོལ་ཁྱབ་ནས་བོད་བསྒྱུར་གནང་བ་དང་། སད་མི་མི་བདུན་སོགས་རབ་བྱུང་གི་སྡེ་ཐོག་མར་བཙུགས་ཐུབ་པའི་མཛད་རྗེས་ཤིན་ཏུ་ཆེ། གི་སློབ་མ་གཞན་རྣམས་ཀྱིས་རུ་སྒྲིག་གཏོང་བཞིན་པའི་རྣམ་པ་ཡིན། Named after the 37th king of Tibet, Chogye Trisong Deutsen. He brought tremendous development in the field of religion. Marching next, we have the participants of Threl House, led by Master Sonam Sangbo of Class 10 and Miss Tenzin Newton of Class 9-1. Threl House has a blue color flag with the symbol of four-sided Vajra. It signifies strength and stability. གསར་འཛུགས་གནང་ནས་ད་ལྟ་བར་མི་ལོ་ཧྲིལ་པོ་50་ཏག་ཏག་འགྲོ་ཡི་ཡོད་པས། རེ་ལྟར་གྲངས་50་ཡིས་མི་ལོ་50་རིང་ལྷག་བསམ་སྙིང་སྟོབས་ཀྱིས་དགེ་ལས་བདེ་སྲུང་ཡོང་དཀའ་སྡུག་གི་ལོ་རྒྱུས་ལ་དྲན་གསོ་དང་གུས་བཀུར་མཚོན་གྱི་ཡོད། Harmony are a fitting tribute to our Golden Jubilee celebration. གཞས་གཏོང་མཁན་གྱི་སློབ་ཕྲུག་ཕོ་མོ་ཁྱད་མེད་60་ཙམ་ཡོད། རྒྱུན་དུ་སློབ་གྲྭའི་མདོ་དགེ་ཐུབ་བསྟན་ཆོས་འཛོམས་ལགས་ཀྱིས་མཛུབ་སྟོན་སློབ་ཁྲིད་གནང་གི་ཡོད། ཉེ་དུས་རང་རེའི་གདམ་ཤོག་ཨང་22་པའི་རུ་ཤོག་ལྔ་པའི་ནང་ཡོད། གཡོན། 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 གཡས། གཡོན། དེ་རྗེས་དྲུང་དུ། དེ་རྗེས་འཕགས་བོད་རྒྱལ་ཁབ་གཉིས་རྒྱལ་དར་མཁའ་དབྱིངས་སུ་མཐོན་པོར་ལྡིང་བཞིན་པའི་འོག་འཕགས་བོད་རྒྱལ་ཁབ་གཉིས་ཀྱི་རྒྱལ་གླུ་རྔ་རོལ་དང་བཅས་འབུལ་གནང་རྒྱུ། Let us all rise for the rendition of Tibetan and Indian national anthem, led by our school band troupe. ད་ནང་བཞིན་གྱི་མང་ཚོགས་དཀར་པོ་གསུམ་གྱི་སྡེ་ཚོ་རྣམ་པ་དང་ས་གནས་ཀྱི་གནད་ཡོད་མི་སྣ་རྒྱ་བོད་རྣམ་པ། ད་ནང་བཞིན་གྱི་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་ཆེད་དུ་གདན་འདྲེན་ཞུས་པའི་སྐུ་མགྲོན་དབུ་འཛིན་དང་སློབ་སྤྱི་ཟུར་པ་རྣམ་པ། དེ་ནས་ད་ལོའི་གི་དམིགས་བསལ་གྱི་སྐུ་མགྲོན་ད་རེས་ཀྱི་2000་ལོ་ཡི་གི་སློབ་ཟུར་རྣམ་པ། ཨ་ནི་སྦྱིན་བདག་རྣམ་པ། ད་ག་ནང་བཞིན་གྱི་སུ་ནང་ནི་གཞིས་ཆགས་ཀྱི་མང་ཚོགས་ཚང་མ་དང་། ཨ་ནི་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་ལས་ཟུར། སློབ་ཟུར། ཨ་ནི་ང་རང་ཚོའི་གི་འཛིན་སྐྱོང་གི་ཚོགས་མི་རྣམ་པ་དང་ལས་བྱེད་སློབ་ཕྲུག་ཡོངས་ལ་ཨ་ནི་ངས་ཞོགས་པ་བདེ་ལེགས་དང་ཁམས་བཟང་ཞུ་བའི་ཐོག་ནས། ད་རེས་50དུས་དྲན་གྱི་ནང་ལོགས་ལ་ཉིན་བརྒྱད་ཀྱི་ནང་ལོགས་ལ་མཉམ་ཞུགས་གནང་མཁན་ཚང་མ་ལ་ང་ཚོ་སྤོབས་པ་ཡོད། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། སློབ་གྲྭའི་དབུ་འཛིན་རྒན་བསྟན་འཛིན་རབ་བརྟན་ལགས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནི་འབད་བརྩོན་ཤུགས་ཆེན་པོ་ཅིག་གནང་ནས་སེམས་ཤུགས་ཤུགས་ཆེན་པོ་ཅིག་གནང་ནས་འདི་འདྲའི་གི་ཕྱག་ལས་གནང་ནས་ད་ལྟའི་གི་ད་ལོའི་འདི་དུས་ཆེན་འདི་གྲ་སྒྲིག་པོ་ཞེ་པོ་ཅིག་བྱུང་བ་ལ་ངེད་ཀྱི་སྤྱི་བཏང་སྤྱི་ཡོངས་ཀྱི་XTCVN། Global XTCV ཚང་མ་དང་དམིགས་བསལ་གྱི་ཨ་ནི་2000ལོའི་XTCV མེམ་བར་ཚང་མའི་གི་ཚབ་ཞུས་བྱས་ནས་སྙིང་ཁོང་རུས་པའི་གཏིང་ནས་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། བཀའ་སློབ་མང་པོ་བརྒྱབ་པ་དེ་འདུག་གྲུབ་འབྲས་ཆགས་བསྡད་ཡོད་རེད། དེ་ལ་ཡང་ངས་ལས་བྱེད་ལས་ཁུངས་རེད། ས་གནས་ཀྱི་གནད་ཡོད་མི་སྣ་རེད། ཨ་ནི་མི་མང་ཡོངས་ཀྱི་ཚབ་ཞུས་ཏེ་རྣམ་པ་ཚོ་ཚང་མ་ལོག་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། གང་ཞུ་ན་ད་རིང་གི་ལོ་ངོ་50གི་དུས་ཆེན་འདི་ང་རང་ཚོ་གི་ལོ་རྒྱུས་རང་བཞིན་ལྡན་པའི་གི་དུས་ཆེན་དུ་ཆགས་བསྡད་ཡོད་རེད། ཨ་ནི་ཕྱི་ལོགས་ལ་ལྟ་བསྡད་མཁན་ཚང་མ་ཡིན་པ་ན་ཡང་དངོས་གནས་བསྔགས་བརྗོད་ཞུ་ཡ་དང་དངོས་གནས་ད་རིང་གི་དུས་ཆེན་འདི་དམིགས་བསལ་ཞིག་འདུག་ལབ་ཡ་གི་དེ་འདྲའི་གི་ཚོར་སྣང་དེ་འདུག་བྱུང་སྟེ་གོ་སྐབས་བྱེད་པ་བསྟན་པ་དང་ཨ་ནི་བོད་ལ་དེ་ལྟར་མྱུར་དུ་གསལ་བའི་གི་སྨོན་འདུན་ཞུ་གི་ཡིན། སོང་ཐུགས་རྗེ་ཆེ། ཐུགས་རྗེ་ཆེ། Our hands together as we welcome the athletes for the torch ceremony, igniting the spirit of 44th Inter-House Athletic Meet. 44རེད་པ། 44རེད་པ། ཨོ་ལགས་སོ། ཨོ་ཡ་ད་ཡ་ད། ཨོ། ཚོ་གོང་དུ་གོང་དུ། སློབ་གྲྭའི་ནང་གི་ཁང་ཚན་བཞི་ནི་གཉའ་ཁྲི་ཁང་ཚན། སྲོང་བཙན་ཁང་ཚན། ཁྲི་རོ་ཁང་ཚན། ཁྲི་སྲོང་ཁང་ཚན་བཅས་ཡིན། ཕྱི་ལོ་1981ལོར་སློབ་གྲྭའི་དགེ་སློབ་རྣམས་ཁང་ཚན་བཞི་རུ་བགོས་ནས་སློབ་གྲྭའི་ནང་རྩེད་མོའི་ལས་རིམ་ཕལ་ཆེ་བ་གོ་སྒྲིག་བྱེད་ཀྱི་ཡོད། ཁང་ཚན་བཞིའི་དགེ་རྒན་རྣམས་ནི་སློབ་གྲྭའི་རྩིས་རིག་ཚོགས་ཆུང་གི་རྒན་གཞོན་མི་སྣ་ཤ་སྟག་ཆགས་ཀྱི་ཡོད། ཐུགས་རྗེ་ཆེ། Thank you. ང་ཚོ་རྩེད་འགྲན་པ་ཚོ་སློབ་གྲྭའི་ཁང་ཚན་རིམ་པ་གི་ཡུལ་ལྗོངས་ཕན་ཚུན་གྱི་འགྲན་བསྡུར་ཐེངས་44པ་དེ་ཡི་ནང་མཉམ་ཞུགས་བྱེད་རྒྱུ་དང་། མཉམ་ཞུགས་ཀྱི་སྐབས་སུ་ཁང་ཚན་སོ་སོའི་རྩེད་འགྲན་པ་ཕན་ཚུན་བར་དང་རྩེད་རིགས་ཀྱི་ལམ་ལུགས་ལ་གུས་བརྩི་ཆེ་མཐོང་། དེ་བཞིན་རྩེད་རིགས་འགྲན་བསྡུར་དང་རྩེད་འགྲན་པའི་འདུ་ཤེས་སྙིང་བཅངས་ཐོག་ཁང་ཚན་དང་སློབ་གྲྭའི་མཚན་མཐོང་ལ་མི་གནོད་པའི་རྩེད་མོ་རྩེ་རྒྱུའི་དམ་བཅའ་འབུལ་རྒྱུ་ཡིན། ཐུགས་རྗེ་གནང་། We promise that we will take part in the 44th Inter-House Athletic Meet, respecting and abiding the rules which govern them in the true spirit of sportsmanship, for the glory of sports and to honor of our teams and school. Thank you. ཐུགས་རྗེ་ཆེ། Thank you. ལྟད་མོ་འགོ་ཚུགས་ཡ་རེད་ཤག་གྲ་སྒྲིག་གནང་བཞིན་པ་རེད་ཤག་རྒན་ལགས་དང་སློབ་ཕྲུག་ཚོ། ད་དེ་རིང་ཡང་ལ་དྭགས་བོད་ཁྱིམ་སློབ་གྲྭའི་གི་ཨ་ནི་ཉིན་མཐའ་མའི་ཨ་ནི་རྩེད་མོ་གི་ཉི་མ་དེ་འདུག་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་རྩེད་མོ་འགོ་འཛུགས་གནང་འགྲོ་འདུག་ཞུ་ཡ་ཡིན། Set. ཝ། ཀའོ་ཐོབ་སོང་། སྲོང་བཙན་ཁང་ཚན་གྱིས་བཀྱགས་སོང་། དེའི་ནང་ལ་དེ་ནས་ཁང་ཚན་བརྒྱད་པ་དང་དགུ་པའི་ནང་ལ་སྲོང་བཙན་ཁང་ཚན་རེད་འདུག་རྒན་ལགས་གྲ་སྒྲིག་Ready. On your mark. Set. སྲོང་བཙན་སྔོན་ལ་རྒྱུགས། སྲོང་བཙན་སྔོན་ལ་རྒྱུགས། སྲོང་བཙན། སྲོང་བཙན། སྲོང་བཙན་རེད་ཟེར་ད་ཡང་སྲོང་བཙན། སྲོང་བཙན་ཡིན་པས། ཁྱེད་རང་ཚོ་དང་རྒྱང་མཆོང་གི་རྒྱུག་ཤར་རེད་ཤག་འདི་ཁོང་ལ་ཡ། བུ་རྒན་པ་དང་བུ་འབྲིང་བ་ཚར་སོང་། ད་བུ་མོ་རྒན་པ། རྒྱང་མཆོང་འགྲན་བསྡུར། རྒྱང་མཆོང་ལ་ཡིན་ན་དེ་འདི་ལ་མོས། Set. ཨོ། སྲོང་བཙན་ཁྱབ་བསྒྲགས་གནང་སོང་། ཡ་སྲོང་བཙན་རེད། ཡ་སྲོང་བཙན་རེད་ཤག་ང་ཚོ་ཁང་ཚན་རེད་དེ། སྲོང་བཙན་རེད་ཨ་ཙི། སྲོང་བཙན་དང་ཁྲི་རལ་གཉིས་ཁྱད་པར་མི་འདུག་ང་། ཡ་ཡ་སྲོང་བཙན་རེད་ཤག་མི་ཊར་100། Ready. On your mark. ཨ་སྙིང་རྗེ་ལ་ཨ། བུ་མོ་ཆུང་ངའི་མི་ཊར་100་ཐམ་པའི་བང་རྩལ་འགྲན་བསྡུར་དེ་འགོ་འཛུགས་ཞུ་གི་ཡོད། ཡང་སུ་ཁྲི་རལ་ཐོན་སོང་ཁྲི་རལ། ཡང་ཁྲི་རལ་རེད་ཤག་ཁྲི་རལ། ཁྲི་རལ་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 སྲོང་བཙན་སྲོང་བཙན་ཨ་རྒྱུག་གི་འདུག་སྲོང་བཙན་རེད་ཤག་ཨ་ཙི། སྙིང་རྗེ་ལ། སྲོང་བཙན་ཨའོ་སྐྱ་སོང་། Junior girls, junior boys, inter girls, inter boys, 100 meter race. དེ་ནས་བུ་ཆུང་ཤོས་ཀྱི་མི་ཊར་100་ཐམ་པའི་བང་རྩལ་འགྲན་བསྡུར་དེ་འགོ་བཙུགས་ལ་ཉེ་བ་ཆགས་ཀྱི་ཡོད། ཐེ་གཞུང་དང་པོའི་ནང་ལ་སྲོང་བཙན་ཁང་ཚན། གཉིས་པ་དང་གསུམ་པའི་ནང་ལ་གཉའ་ཁྲི་ཁང་ཚན། བཞི་པའི་ནང་ལ་སྲོང་བཙན་ཁང་ཚན། ལྔ་པ་དང་དྲུག་པའི་ནང་ལ་ཁྲི་རལ་ཁང་ཚན། བདུན་པ་དང་བརྒྱད་པའི་ནང་ལ་ཁྲི་སྲོང་ཁང་ཚན་རེད་འདུག Kids are maybe 9, 10 years old. Hold on. Not go yet. Look at the white one is so smart. White one. See? White one don't wait for the go. Look at this. How smart are these kids? ཁྲི་རལ་ཁྲི་རལ་ཁྲི་རལ་ཁྲི་རལ། བུ་ཆུང་ཤོས་ཀྱི་མི་ཊར་100་ཐམ་པའི་བང་རྩལ་འགྲན་བསྡུར་འདི་འགྲོ་བཞིན་པ་ཡིན། ཁྲི་རལ་ཁང་ཚན་བཀྱགས་སོང་། ཁྲི་རལ་ཧའོ། ཐུགས་རྗེ་ཆེ། དེ་ནས་ཡང་ང་ཚོས་བུ་མོ་ཆུང་ཤོས་བུ་མོ་ཆུང་བའི་མི་ཊར་100་ཐམ་པའི་བང་རྩལ་འགྲན་བསྡུར་དེ་འགོ་བཙུགས་ལ་ཉེ་བ་ཆགས་ཀྱི་ཡོད། ཐེ་གཞུང་དང་པོའི་ནང་ལ་ཁྲི་སྲོང་ཁང་ཚན། གཉིས་པའི་ནང་ལ་སྲོང་བཙན། བུ་མོ་ཆུང་བ་དང་བུ་ཆུང་བ་དེ་ཚར་སོང་། No coming, hold on. Ready. What color? What color you want? On your mark. Get set. Set. གཉའ་ཁྲི་ད་རེས་གཉའ་ཁྲི་ལ། གཉའ་ཁྲི་ད་རེས་གཉའ་ཁྲི་ལ་ད་ང་། གཉའ་ཁྲི་ལ་ད་རེས་ང་ཞེ་འདྲ་ཡག་པོ་ཞིག་ད། གཉའ་ཁྲི་རེད་ཤག་གཉའ་ཁྲི། གཉའ་ཁྲི་རེད་གཉའ་ཁྲི་རེད། And we are making first call for inter boys shot put. We are making the first call for inter boys shot put. ཊེག་ཡག་པོ་བཟོ་རོགས་ཞེས་ཊེག་རེ་རེ་གནང་འགྲོ་འདུག་ད། དེ་ནས་བུ་འབྲིང་ནས་ལྕགས་རིའི་འཕེན་རྩལ་འགྲན་བསྡུར་ནང་མཉམ་ཞུགས་བྱེད་མཁན་གྱི་རྩེད་འགྲན་པ་ཚོ་ལ་ང་ཚོ། ཡ་ཚར་སོང་། ང་ཚར་སོང་། ཝའོ། དཔེ་ཡག་པོ་བྱུང་སོང་། ཨོ་ཧོ། དཔེ་ཡག་པོ་བྱུང་སོང་། ཨོ་ཧོ། ང་ཚར་སོང་། ཧ་ར། ནེ་མ་ཀ་ལས། ཇུ་ནི་ཡར་བོའི་རེད་བ། ད་ཆ་མང་བའི་པོ་སྐྱང་ཞུས་རེད། ཨིན་ཊར་བོའིས། ཨིན་ཊར་བོའིས་རེད་བ། ཕྲུ་གུ་འབྲིང་ང་། སེཊ། མི་ཊར་100་གི། བུ་ཆུང་བའི་མི་ཊར་100་ཐམ་པའི་བང་རྩལ་འགྲན་བསྡུར་དེ་འགྲོ་བཞིན་པའི་གནས་སྟངས་ཡིན། ཝ་ཁྲི་སྲོང་། ཁྲི་སྲོང་རེད་ཤག་ད་རེས་ཁྲི་སྲོང་རེད་ཤག་ཁྲི་སྲོང་ཁང་ཚན་གཉའ་ཁྲི་ཁང་ཚན་ཁྲི་སྲོང་ཁང་ཚན། སེཊ། སྲོང་བཙན། སྲོང་བཙན་ ཡང་ཐོན། ཨོ་ཁྲི་སྲོང་རེད་ཤག་ཁྲི་སྲོང་ཁྲི་སྲོང་། བུ་མོ་འདི་ནི་མི་ཊར་100་ཐམ་པའི་བང་རྩལ་འགྲན་བསྡུར་གྱི་ཁྱད་པར་ལ་འགྲོ་བཞིན་པ་ཡིན། ཕུན་ཚོགས་འབྱུང་གནས་ལགས། In the first place, we have Phuntsok Jungne of Songtsen House. ཕྱག་འཚལ་ལོ་ན། ཨ་ཏོ་ཚོ་མེད་དེ་སྲོང་བཙན་ཧའུ་སི་གི་སྐྱ་ཤག་དེ་ནས་བུ་རྒན་པའི་མི་ཊར་80་ཐམ་པའི་བང་ཁ་འགྲན་བསྡུར་ནང་ལ་མཉམ་ཞུགས་བྱས་ནས་ཨང་རིམ་གཉིས་པ་སོན་པ་དེ་ཡང་བསྐྱར་སྲོང་བཙན་ཁང་ཚན་གྱི་བསྟན་འཛིན་ཆོས་འཕེལ་ལགས། In the second place, again from Songtsen House, we have Master Tenzin Chophel. ཕྱག་འཚལ་ལོ་ན། དེ་ནས་ཨང་རིམ་གསུམ་པ་སོན་པ་དེ་ཁྲི་སྲོང་ཁང་ཚན་གྱི་བཀྲ་ཤིས་རྡོ་རྗེ་ལགས། And in the third place, we have Master Tashi Dorje of Trisong House. Congratulations. བཀྲ་ཤིས་བདེ་ལེགས། Set. སྲོང་བཙན་ལགས་དེ་རེད། སྲོང་བཙན་ལགས། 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 གཉའ་ཁྲི་ཁྲི་སྲོང་གཅིག་རེད་ཤག Set. ཁྲི་རལ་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 ཧའུ་སི། ཁྲི་རལ་ཧའུ་སི་རེད་ཤག་ཁྲི་རལ་ཧའུ་སི་རེད། དེ་རིང་ཁྲི་རལ་ཡིན་ས་རེད། དེ་ཟེར། ད་ནང་བཞིན་མཉམ་ཞུགས་བྱས་ནས་ཨང་རིམ་སོན་པ་སྲོང་བཙན། For our culture committee and being a great supporter. ཨ་ནི་ལགས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡིན། Thank you, Elena. We truly appreciate this. སྲོང་བཙན་ཁང་ཚན་ལྔ་པ་དང་དྲུག་པའི་ནང་ལ་ཁྲི་རལ་ཁང་ཚན། བདུན་པའི་ནང་ལ་ཁྲི་རལ་ཁང་ཚན། བརྒྱད་པའི་ནང་ལ་ཁྲི་སྲོང་ཁང་ཚན་ཞུ་དོ། Set. ཨོ་ཅུང་ཅུང་ཅུང་། གོང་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 ། སྲོང་བཙན་སྲོང་བཙན་ཧའུ་སི། ད་རྒྱུགས་ཏེ། གོ་ཉ་ཏི། སྲོང་བཙན། དང་པོ་གཉིས་པ་གཉིས་ཆ་སྲོང་བཙན་རེད་ཤག་རྒན་པ་ད་སྲོང་བཙན་ཧའུ་སི་རེད་ཤག་དེ་བཞིན་དེ་ནས། Boys, inter boys and inter girls. དེ་ནང་མཉམ་ཞུགས་བྱས་ནས་བུ་མོ་ཨང་རིམ། ཁང་ཚན་གྱི་བསྟན་འཛིན་དོན་གསལ། ཁྲི་རལ་ཁང་ཚན་གྱི་བསྟན་འཛིན་དཔལ་འཛོམས། བསྟན་འཛིན་དོན་གསལ་ལགས། སྲོང་བཙན་ཁང་ཚན་གྱི། For 80 meter hurdles, in the first place, we have Miss Tenzin Donsel of Songtsen House. དེ་ནས་ཨང་རིམ་གཉིས་པ་སོན་པ་དེ་ཁྲི་རལ་ཁང་ཚན་གྱི་བསྟན་འཛིན་དཔལ་འཛོམས་ལགས། And in the second place, Miss Tenzin Pelzom of Triyal House. དེ་ནས་ཨང་རིམ་གསུམ་པ་སོན་པ་དེ་ཁྲི་རལ་ཁང་ཚན་གྱི་བདེ་ཆེན་ཆོས་སྒྲོན་ལགས། And in the third place, again from Triyal House, we have Dechen Chodron ལགས། Thank you, Gela. Congratulations, winner. ཁྲི་རལ་ཁང་ཚན་གྱི་སྐལ་བཟང་སྒྲོལ་དཀར། ཁྲི་སྲོང་ཁང་ཚན་གྱི་བསྟན་འཛིན་བདེ་སྐྱིད། ཚེ་རིང་བདེ་སྐྱིད་ལགས། ལྷན་རྒྱས་གསུམ་ཐོག་ཏུ་རྒྱ་གར་སོགས་ལ་བསྟན་འཛིན་བདེ་སྐྱིད་ལགས། ང་ཚོ་ཡོད། དེ་ནས་ཨང་རིམ་གཉིས་པ་སོན་པ་དེ་ཁྲི་རལ་ཁང་ཚན་གྱི་སྐལ་བཟང་སྒྲོལ་དཀར་ལགས། དེ་ནས་ཨང་རིམ་གསུམ་པ་སོན་པ་དེ་ཁྲི་སྲོང་ཁང་ཚན་གྱི་ཚེ་རིང་བདེ་སྐྱིད་ལགས། ཕྱག་ཤུགས་ཆེན་པོ་བཏང་གནང་རོགས་གནང་ཟེར་འབོད་སྐུལ་ཞུ། ལག་པ་བཏང་གི་འདུག་དེ། ལག་པ་བཏང་ས་དེ་མགྱོགས་པོ་འགྲོ་ས་མགྱོགས་པོ་ཞུ་འགྲོ་སྐུ། ཁང་ཚན་ལ། གནས་ཁང་ཚན་གནས་བརྟན་ལ་ཡིན་ན་གནས་བརྟན་ལ། དེ་ནས་ཨང་རིམ་གཉིས་པར་སོན་པ་དེ་ཡང་བསྐྱར་གཉའ་ཁྲི་ཁང་ཚན་གྱི་བསྟན་འཛིན་ཚུལ་འཛིན་ལགས། དེ་ནས་ཨང་རིམ་གསུམ་པར་སོན་པ་དེ་ཁྲི་སྲོང་ཁང་ཚན་གྱི་ཚེ་རིང་བཀྲ་ཤིས་ལགས། སྲོང་བཙན་དང་ཁྲི་རལ་ལགས་ཞིག་རེད། ས་གནས་ཁྲིམས་ཞིབ་པ་དབུས་པའི་གི་རྩེད་འགྲན་པ་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། བཀྲ་ཤིས་བདེ་ལེགས། ཆུང་ཤོས་ཀྱི་ཚིག་ཟུར་དང་པོའི་ནང་ལ་ཁྲི་སྲོང་ཁང་ཚན། གཉིས་པའི་ནང་ལ་ཁྲི་སྲོང་ཁང་ཚན། གསུམ་པའི་ནང་སྲོང་བཙན་ཁང་ཚན། བཞི་པའི་ནང་ཁྲི་སྲོང་ཁང་ཚན། ལྔ་པའི་ནང་ལ་སྲོང་བཙན་ཁང་ཚན། དྲུག་པའི་ནང་ལ་གཉའ་ཁྲི་ཁང་ཚན། བདུན་པའི་ནང་ལ་ཁྲི་སྲོང་ཁང་ཚན། བརྒྱད་པའི་ནང་ལ་གཉའ་ཁྲི་ཁང་ཚན་ཞུས་འདུག། Set. ད་ལྟ་རྩེད་ཐང་དུ་བུ་མོ་ཆུང་ཤོས་ཀྱི་མི་ཊར་200་ཐམ་པའི་རྐང་རྩེད་འགྲན་བསྡུར་དེ་འགྲོ་བཞིན་པ་རེད། སྲོང་བཙན་སྲོང་བཙན་སྲོང་བཙན། སྲོང་བཙན། སྲོང་བཙན་ད་ལྟ་སྲོང་བཙན་ཁང་ཚན། ཁྲི་སྲོང་ཁང་ཚན། ཁྲི་སྲོང་ཁང་ཚན། སྲོང་བཙན་ཁང་ཚན། ཁྲི་སྲོང་ཁང་ཚན། གཉའ་ཁྲི་ཁང་ཚན། གཉའ་ཁྲི་ཁང་ཚན་འགྲོ་བཞིན་པའི་གནས་སྟངས་རེད་འདུག། ཝ། སྲོང་བཙན་ཧའུ་སི་དང་པོ། ཨ་ནི་ཀིརྟི་ཀྱི་གཉའ་ཁྲི་ཧའུ་སི། དེ་བཞིན། དེ་ནས་སློབ་གསོ་ཚོགས་ཆུང་གི་ཚོགས་གཙོ་ལགས་དང་། ང་ཚོ་བོད་ཕྲུག་ཁྱིམ་སྡེ་གི་ཡུལ་མིའི་སློབ་གསོ་ཚོགས་ཆུང་གི་ཚོགས་གཙོ་ཚོགས་གཙོ་ཡིན། བཀའ་དྲིན་ཆེ། ནང་ལ་མཉམ་ཞུགས་བྱས་ནས་ཨང་རིམ་དང་པོར་སོན་པ་དེ་ཁྲི་སྲོང་ཁང་ཚན་གྱི་ཚེ་རིང་ཆོས་སྒྲོན་ལགས། Tshering Choesung of Chisong House has break the new record of 13.97 seconds in 100 meter race, breaking the old record of 14.43 seconds. ཁྲི་སྲོང་ཁང་ཚན་གྱི་ཚེ་རིང་ཆོས་སྒྲོན་ལགས་ནས་ང་ཚོའི་བུ་མོ་རྒན་པའི་བུ་མོ་འབྲིང་བའི་མི་ཊར་100་ཐམ་པའི་བང་རྩལ་འགྲན་བསྡུར་གྱི་ཚད་རིམ་གསར་པ་འཇོག་གནང་མཁན་དེ་ཡིན། ལྷན་རྒྱས་ཚོས་ཕྱག་ཤུགས་ཆེན་པོ་བརྡབས་གནང་རོགས་གནང་ཞེས་འབོད་སྐུལ་ཞུ། ཐུགས་རྗེ་ཆེ། Please everybody give her a huge round of applause for setting the new record. ཐུགས་རྗེ་ཆེ། དེ་ནས་ཨང་རིམ་གཉིས་པར་སོན་པ་དེ་གཉའ་ཁྲི་ཁང་ཚན་གྱི་བསྟན་འཛིན་སྐལ་ལྡན་ལགས། དེ་ནས་ཨང་རིམ་གསུམ་པར་སོན་པ་དེ་ཁྲི་རལ་ཁང་ཚན་གྱི་བདེ་སྐྱིད་དབང་མོ་ལགས། ཨང་རིམ་གསུམ་པ་རྣམས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ། དེ་ནས། On your mark. བུ་ཆུང་ཤོས་ཀྱི་མི་ཊར་200་ཐམ་པའི་བང་རྩལ་འགྲན་བསྡུར་དེ་འགོ་ཚུགས་ཉེ་བ་ཆགས་ཡོད། ཚིག་ཟུར་དང་པོ་དེའི་ནང་ལ་ཁྲི་སྲོང་ཁང་ཚན། Set. Lane number 1. Lane number 1, Chisong House. Lane number 1, Chisong House. First and last one. Okay, relax. Joseph, Senior House, Senior Boys. ཝེ་མའོ་ཏ་ད། མའོ་དེ་འདྲ་རིང་པོ་འགྲོ་འདུག་རྒྱབ་ཞུ་ཤ་སྟེ་གིས། བུ་ཆུང་ཤོས་ཀྱི་མི་ཊར་200་ཐམ་པའི་བང་རྩལ་འགྲན་བསྡུར་འདི་ང་ཚོ་རྩེད་ཐང་ར་བའི་ནང་ལ་འགྲོ་བཞིན་པ་ཡིན། ཨོ་གཉའ་ཁྲི། གཉའ་ཁྲི། གཉའ་ཁྲི། འདི་ནང་ལ་ད་ལྟ་དང་པོར་འགྲོ་བཞིན་པ་འདི་གཉའ་ཁྲི་ཁང་ཚན། ཁྲི་རལ་ཁང་ཚན། གཉའ་ཁྲི་ཁང་ཚན། ཁྲི་སྲོང་ཁང་ཚན། ཁྲི་རལ་ཁང་ཚན། གཉའ་ཁྲི། སྲོང་བཙན་ཁང་ཚན། ཁྲི་སྲོང་ཁང་ཚན། སྲོང་བཙན་ཁང་ཚན་བཅས་རེད་འདུག། གཉའ་ཁྲི་ཁྲི་རལ་གཉའ་ཁྲི། ཁྲི་རལ་ཁང་ཚན་གྱི་བུ་མོ་ཆུང་ནས་མི་ཊར་200་ཐམ་པའི་བང་རྩལ་འགྲན་བསྡུར་འདི་འགྲོ་བཞིན་པའི། Lane number 8. Set. གཉའ་ཁྲི་ཆི་ལི་ཐེས། གཉའ་ཁྲི་ཆི་ལི་ཐེས། གཉའ་ཁྲི་ཨོ་གཉའ་ཁྲི། བུ་མོ་ཆུང་ཤོས་ཀྱི་མི་ཊར་200་ཐམ་པའི་བང་རྩལ་འགྲན་བསྡུར་དེ་འགྲོ་བཞིན་པ་རེད། བུ་མོ་ཆུང་ནས་མི་ཊར་200་ཐམ་པའི་བང་རྩལ་འགྲན་བསྡུར་འགྲོ་བཞིན་པའི་གནས་སྟངས་ཡིན། ད་ལྟ་འགྲོ་བཞིན་པའི་གནས་སྟངས། གཉའ་ཁྲི་ཁང་ཚན། ཁྲི་རལ་ཁང་ཚན། ཁྲི་རལ་ཁང་ཚན། ཁྲི་སྲོང་ཁང་ཚན། ཁྲི་སྲོང་ཁང་ཚན། སྲོང་བཙན་ཁང་ཚན། གཉའ་ཁྲི་ཁང་ཚན། སྲོང་བཙན་ཁང་ཚན། འགྲོ་བཞིན་པ་རེད་འདུག། ཨང་རིམ་དང་པོར་འགྲོ་བཞིན་པ་དེ་གཉའ་ཁྲི་ཁང་ཚན། ཁྲི་སྲོང་ཁང་ཚན། ཁྲི་རལ་ཁང་ཚན། ཁྲི་སྲོང་ཁང་ཚན། གཉའ་ཁྲི་ཁང་ཚན། ཨོ་པད་ཨོ་བུ་མོ། ཨང་ཀི་1་རག་ད་ཨང་ཀི་1། ཡང་བསྐྱར་གནས་བརྟན་ཁང་ཚན་གྱི་བསྟན་འཛིན་རྒྱལ་མཚན་ལགས། ད་ལྟ་བྱ་དགའ་གསོལ་རས་བཞེས་བཞིན་པ་དེ་བུ་ཆུང་ཤོས་ཀྱི་མི་ཊར་100་ལ་བང་རྩལ་འགྲན་བསྡུར་ནང་མཉམ་ཞུགས་བྱས་ནས་ཨང་2་ཟིན་པ་གནང་བ་ཡིན། ལྷན་རྒྱས་ཚོ་ལ་བཀྲ་ཤིས་བདེ་ལེགས། བུ་ཆུང་བའི། ད་ལྟ་གནས་བརྟན་ཁང་ཚན་ཕུན་ཚོགས་ཁང་ཚན་ཕུན་ཚོགས་ཁང་ཚན། གནས་བརྟན་ཁང་ཚན་སྲོང་བཙན་ཁང་ཚན་ཁྲི་རལ་ཁང་ཚན་ཁྲི་རལ་ཁང་ཚན་སྲོང་བཙན་ཁང་ཚན་འགྲོ་བཞིན་པའི་གནས་སྟངས་རེད་འདུག་གཅིག་ལ་ད་འགྲོ་རྒྱུ་མི་འདུག་ཨོ་འགྲོ་རྒྱུ། ད་བུ་མོ་ཆུང་བ་མི་ཊར་200། ཁྲི་སྲོང་ཡ་སྲོང་བཙན་སྲོང་བཙན་སྲོང་བཙན། ཁྲི་རལ་ཁང་ཚན། ཨོའི། ཨོའི། སྲོང་བཙན་དང་གཉའ་ཁྲི་མཐོང་ཡ་མི་འདུག་ད། ཁྲི་སྲོང་ཁྲི་རལ་རེད་འདུག་ད། ཨོ་སྲོང་བཙན་ནས། སྲོང་བཙན་ནས། སྲོང་བཙན་ནས། སྲོང་བཙན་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 སྲོང་བཙན། སྲོང་བཙན་སྐྱ་སེ། For inter boys 100 meter race, in the first place we have, and in the second place we have Master Tshering Tobden of Nyari House. Come on, everyone, please cheer up for them. And in the third place, we have Master Tenzin Tsepel of Trisong House. Hello. Thank you, Judith La. Congratulations, all the winners. རྣམ་པ་གཉིས་ཀྱིས་ང་ཚོ་ལ་སྒོར་མོ་འབུམ་གཅིག་ཞལ་འདེབས་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡི་ཡོད། ཐུགས་རྗེ་ཆེ། ཚང་མས་ཕྱག་ཤུགས་ཆེན་པོ་བཏང་གནང་རོགས་གནང་། Let me take a moment to thank former staff Georgi La and Getengi La for the generous donation of rupees 1 lakh. Set. དེ་སྲོང་བཙན། སྲོང་བཙན། སྲོང་བཙན་ངོ་ནས། ཝའོ་ལྟ་ན་ཞིག་འདུག་སྲོང་བཙན་ཨོ། སྲོང་བཙན་སྲོང་བཙན། སྲོང་བཙན་སྲོང་བཙན་སྲོང་བཙན་སྲོང་བཙན། སྲོང་བཙན་ཨོ། ཨོ་སྲོང་བཙན་ཨོ། སྲོང་བཙན་ཨོ་སྲོང་བཙན། སྲོང་བཙན་ཨོ་ཟེར་གྱི་འདུག་ད། སྲོང་བཙན་ཨོ་ཟེར་གྱི་འདུག་སྲོང་བཙན། སྲོང་བཙན་སྲོང་བཙན་སྲོང་བཙན། སྲོང་བཙན་ཨོ། སྲོང་བཙན་ཤུགས་རྒྱབ། ཡ་ཡ། རིས་གཅིག་སྙིང་རྗེ། སྙིང་རྗེ་རིས། ཁྲག་ཚ་སྙིང་རྗེ། ཆུ་ཤོར་ཆུ། སྙིང་རྗེ་འོ་མ་འདི། And in the second place, we have Miss Tenzin Choskit of Nyari House again. And in the third place, we have Miss Tenzin Mingi of Trisong House. Thank you, Yolanda. Congratulations, all the winners. ལགས་བཀའ་དྲིན་ཆེ། སྲོང་བཙན། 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 ཡེ་ལ། ཡེ་ལ་ཟ། ཡེ་ལ་ཟ། 400་རེད་ལ་ཟ་ནི། སྲོང་བཙན། སྲོང་བཙན། ཚོ་ལྔ་བུ་འདི་ལྔ་དང་བུ་མོ་འདི་ལྔའི་མིང་དེར་གཞིས་ཀ་རྩེ་མེ་སྒང་ཚན་བདེ་དོན་ལ་མཉམ་ཞུགས་བྱེད་མཁན་གྱི་རྩེད་འགྲན་པ་ཚོ་ལ་ང་ཚོས་སྔོན་བརྡ་མཐའ་མ་དེ་ཕུལ་གྱི་ཡོད། ལྷན་རྒྱས་ཚོ་འཕྲལ་དུ་ཐུགས་སུ་མ་སོང་། ཨོ་རེད་མ། སྐོར་ར་གཉིས་རྒྱག་པ་དང་སྐོར་ར་དང་པོ་དེ་ཞེ་དྲག་རྒྱག་གི་འདུག་ཡ་ཡིན་ན། ཆད་འགྲོ་གི་རེད། ཆད་འགྲོ་གི་རེད། ཡང་རྐང་པ་རིང་པོ་དེ་རེད་ཤག་རྐང་པ་རིང་པོ་ཡག་པོ་དེ་ཡག་པོ་དེ་ཡག་པོ་དེ་རེད། རྐང་པ་རིང་པོ་དེ་ཡག་པོ་དེ། སྲོང་བཙན་ཧའུ། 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 སྲོང་བཙན། སྲོང་བཙན། Come on. ག་ལེ་ག་ལེ། གཉའ་ཁྲི་དང་པོ་རེད་ཤག་གཉའ་ཁྲི། ཁྲི་སྲོང་། སྲོང་བཙན་མགྱོགས་པོ་རྒྱུགས། མགྱོགས་པོ་མགྱོགས་པོ། བྱུང་མ་སོང་སྙིང་རྗེ། མི་ཊར་200་དང་བང་རྩལ་འགྲན་བསྡུར་ལ་མཉམ་ཞུགས་བྱས་ནས། བུ་ཆུང་ངའི་ཨང་རིམ་དང་པོ་སོན་པ་དེ་གཉའ་ཁྲི་སྒང་ཚན་གྱི་བསྟན་འཛིན་མཚོ་གཉིས་ལགས། དེ་ནས་ཨང་རིམ་གཉིས་པ་སོན་པ་དེ་ཁྲི་སྲོང་སྒང་ཚན་གྱི་བསྟན་འཛིན་སྦྱིན་པ་ལགས། In the second place, we have Tenzin Chimba of Chisong House. དེ་ནས་ཨང་རིམ་གསུམ་པ་སོན་པ་དེ་ཡང་བསྐྱར་ཁྲི་སྲོང་སྒང་ཚན་གྱི་པད་མ་བཀྲ་ཤིས་ལགས། In the third place, we have Padma Tashi of Chisong House again. ཐུགས་རྗེ་ཆེ། Inter girls རེད། མ་རེད། དེང་གི་དེ་འདི་ཡང་དེ་ལས་དེ་ཡང་འདི་ཡག་པོ་ཡོད་འདི། དེ་སྲོང་བཙན་རེད་ཤག་ད་རེས་སྲོང་བཙན་རེད་ཤག་སྲོང་བཙན་རེད་ལ། སྲོང་བཙན། སྲོང་བཙན་ཧའུ། སྲོང་བཙན་ཧའུ་གི་དངོས་གནས་ཁོ་རང་། སྲོང་བཙན། ཨ་ཙི། སྲོང་བཙན། སྲོང་བཙན། སྲོང་བཙན་ཤུགས་རྒྱག་ཤོག་སྲོང་བཙན་ཧའུ་ཤུགས་རྒྱག་ཤོག་ ཁྲི་རལ་ཧའུ། ཡ་སྲོང་བཙན་མེད་ན་ཁྲི་རལ་རེད། ཏིས་མ་ཤོ། ཏིས། Set. རྒྱ་ལ་ཡ་ཡི་རྒྱ་ཡི་མགྱོགས་པོ་ལ་ཡི་རེད་ད། སེ་ཏག་ལ་ཤོ་ཡི་སྲོང་བཙན་ཡིན་རེད། སི་ནེ་དང་ཨིན་ཊར་བོ་ཡི་སྲོང་བཙན་ཡིན་རེད། བུ་འདི་ཚོ་ད་རྒྱུག་གི་རེད། བུ་འདི་ཚོ་རྒྱུག་གི་རེད། བུ་འདི་ཚོ་ཡང་རྒྱུག་གི་མ་རེད། རྒྱུག་གི་རེད་ཡ། སྲོང་བཙན། སྲོང་བཙན། སྲོང་བཙན་པ། སྲོང་བཙན་ཡིན་ད། སྲོང་བཙན་ཡིན་ད། སི་པིཌ་མ་ཆག་ སྲོང་བཙན། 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 ད་པ། རང་གི་དང་པོ་ལ་འགྲོ་བཞིན་པ་དེ་སྲོང་བཙན་ཁང་ཚན། དེ་ནས་ཁྲི་རལ་ཁང་ཚན། ཁྲི་སྲོང་ཁང་ཚན། གཉའ་ཁྲི་ཁང་ཚན། ཁྲི་སྲོང་ཁང་ཚན། གཉའ་ཁྲི་ཁང་ཚན། སྲོང་བཙན་ཁང་ཚན། ཁྲི་རལ་ཁང་ཚན་བཅས། ག་ལེ་ག་ལེ་ག་ལེ་ག་ལེ། 17, former Nyeri House, and her friend, Doctor Patrick German from New York for donating. འདི་ཞལ་འདེབས་གནང་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། 800 meter race. Participants are requested to assemble on the ground right away. ཨོ་བུ་མོ་འདི་འཇོམས་སོང་ད། ཨོ། ང་ཚོ་ད་ལྟ་བུ་མོའི་སྡེ་ཚན་མཉམ་བསྲེས་ཀྱི་ནང་ལ་མཉམ་བསྲེས་ཀྱི་མི་ཊར་800་ཐམ་པའི་བང་རྩལ་འགྲན་བསྡུར་གྱི་ནང་ལ་བུ་མོའི། དེ་ནས་ཨང་རིམ་གཉིས་པ་སོན་པ་དེ་ཁྲི་སྲོང་ཁང་ཚན་གྱི་བཀྲ་ཤིས་རྡོ་རྗེ་ལགས། དེ་ནས་ཨང་རིམ་གསུམ་པ་སོན་པ་དེ་ཡང་བསྐྱར་སྲོང་བཙན་ཁང་ཚན་གྱི་ཚེ་རིང་བཀྲ་ཤིས་ལགས། ཕྱག་དང་གནང་རོགས་གནང་། དེ་གའི་སློབ་གསོ་བ་རྣམ་པ་ཚོ་འཕྲལ་དུ་ཐང་ལ་ཕེབས་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡིན། བུ་དེ་ནས་ཐོལ་ཤོར་འགྲན་བསྡུར་ལ་མཉམ་ཞུགས་བྱེད་མཁན་ཚོ་ལ་ང་ཚོས་སྔོན་བརྡ་དང་པོ་དེ་ཕུལ་གྱི་ཡོད། བུ་དེ་ནས་ཐོལ་ཤོར་འགྲན་བསྡུར་ལ་མཉམ་ཞུགས་བྱེད་མཁན་ཚོ་ལ་ང་ཚོས་སྔོན་བརྡ་དང་པོ་དེ་ཕུལ་གྱི་ཡོད། མཁན་ཚོ་ལ་ང་ཚོས་སྔོན་བརྡ་ཕུལ་ཡོད། ལྷན་རྒྱས་ཚོ་ཕེབས་རོགས་གནང་། We are making second call for inter boys high jump. Second call for inter boys high jump. ཤུགས་རྒྱག་ཤོག་ཨ་བུ་མོ་ཆུང་ཆུང་། ད་ལྟ་ཁྱེད་རང་གི་ལྷོད་ལྷོད་རྒྱུག་ཨ། ད་ལྟ་ལྷོད་ལྷོད་རྒྱུག་ཨ། ག་རེ་ཕྱིན་ཅི། སྙིང་རྗེ་རེད། ག་ལེ་ག་ལེ་ཡིན་ད། ཁྲི་རལ་ཨའུ་རེད་ཤག་ད་ལྟ། ཁྲི་རལ་དང་ཁྲི་སྲོང་གཉིས་འགྲོ་གི་འདུག་ཁྲི་རལ་ཁྲི་སྲོང་། ཀྱེ་ཁྲི་སྲོང་གཉིས་ཁྲི་སྲོང་གཉིས། ཁྲི་རལ་ཨ་ཁྲི་རལ་སྐད་རྒྱབ་སྐད་རྒྱབ་སྐད་རྒྱབ་སྐད་བསྟན་ཤར་ཁུ་ཤི། ཁྲི་རལ་སྐད་རྒྱབ་ཁྲི་རལ། ཁྲི་རལ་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 ཨའུ། ཡ་ཤུགས་རྒྱབ། ཡ་ཁྲི་རལ། མ་རེད་མ་རེད་མ་རེད། ཁོ་གཉིས་རེད་དེ། ཁོ་གཉིས་འགྲོ་ས་དེ། ཁོ་གཉིས་རེད། རེད་ཅེ་ཨ་ཙི། རེད་རེད་དེ་ཁྲི་སྲོང་ཁོ་གཉིས་རེད་དེ། ཁྲི་སྲོང་དང་ཁོ་གཉིས་རེད། ཁྲི་སྲོང་གཉིས་བྱས་ཁྲི་རལ། ངས་ལ་ཟེར། དེ་ཐུག་དེ། རྩེད་འགྲན་པ་ཨ་ནེ་བསོད་ནམས་ལགས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་བ་དང་སྦྲགས། དེ་ནས་ང་ཚོའི་ཚོགས་ཆུང་གི་ཚོགས་གཙོ། ཨོ་ཆུང་ཆུང་མ་སོང་ཆུང་ཐུབ་མ་སོང་ཨ་ཅེ། བུ་བརྒྱད་མའི་མི་ཊར་100་བར་རྩེད་འགྲན་བསྡུར་ནང་མཉམ་ཞུགས་བྱས་ནས་ཨང་རིམ་དང་ཨང་རིམ་སོན་པའི་སློབ་མ་ཕུན་ཚོགས་འབྱུང་གནས་ལགས་དང་བཀྲ་ཤིས་རྡོ་རྗེ་ལགས་ཚེ་རིང་བཀྲ་ཤིས་ལགས་ལྷན་རྒྱས་གསུམ་བྱ་དགའ་གསོལ་རས་གནང་སའི་སྟེགས་བུའི་ཐོག་ལ་ཕེབས་རོགས་གནང་ཟེར་འབོད་སྐུལ་ཞུ་གི་ཡོད། ཡིན་རེད་ཡིན། ཁྲི་རལ་རྐང་རྩེད་ཀྱི་འཇིགས་མེད་རྡོ་རྗེ་ལགས། ཁྲི་སྲོང་རྐང་རྩེད་ཀྱི་ཀརྨ་དབང་འདུས་ལགས། གཉའ་ཁྲི་རྐང་རྩེད་ཀྱི་ཚེ་རིང་རྡོ་རྗེ་ལགས། ལྷན་རྒྱས་ཚོ་བྱ་དགའ་གསོལ་རས་གནང་སའི་སྟེགས་བུའི་དྲུང་ལ་ཕེབས་རོགས་གནང་། ཨོ་ཆམས། དཔེ་ཡག་པོ། ཨོ་ཧོ། དཔེ་ཡག་པོ་ཆམས། གཉའ་ཁྲི་ཨའུ། གཉའ་ཁྲི་རྐང་། ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ། ཁང་གསར་བསྟན་འཛིན་བློ་བཟང་ལགས། ཕྱག་ཤུགས་ཆེན་པོ་བཏང་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་གི་ཡིན། དེ་ནས་ཨང་རིམ་གཉིས་པ་སོན་པ་དེ། ཁྲི་སྲོང་རྐང་རྩེད་ཀྱི་ཀརྨ་དབང་འདུས་ལགས། དེ་ནས་ཨང་རིམ་གསུམ་པ་སོན་པ་དེ་གཉའ་ཁྲི་རྐང་རྩེད་ཀྱི་ཚེ་རིང་རྡོ་རྗེ་ལགས། ཨང་རིམ་གསུམ་པ་རྣམས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་ནས་བྱ་དགའ་གསོལ་རས་བསྐྱར་ཟློས་གནང་མཁན་ཨོ་སི་ཀྲོ་ལི་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་གཙོའི་འགན་འཛིན་ལྷན་ཚོགས་ཀྱི། ཨོ་སི་ཀྲོ་ལི་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས། On your mark. Set. ཁྲི་རལ་ཨའུ་རྒྱུག་འདུག་ད་ལྟ། ཁྲི་རལ་ཁྲི་སྲོང་གཉའ་ཁྲི་སྲོང་བཙན་ཨའུ་གཉིས་ད་ཁུ་ཚུ་སུ། མི་རེ་རེ་སྐོར་རེ་རེ། ཨོ། ད་དེ་ཁྱི་བར་དང་བ་ནས། ད་ལྟ་རྩེད་ཐང་དུ་བུ་མོ་ཆུང་ཤོས་ཀྱིས། གཟི་འགྱུར་100་ཐམ་པའི་གི་སོ་ལོ་བང་རྩལ་གྱི་འགྲན་བསྡུར་དེ་སྤེལ་བཞིན་ཡོད་པ་ཡིན། ཨོ་དེ་སྲོང་བཙན། སྲོང་བཙན་རེད་ཤག་སྲོང་བཙན་རེད་ཤག་སྲོང་བཙན། སྲོང་བཙན་རེད་ཤག་ལབ་དགོས་མི་འདུག་ཨོ་ཡོར་དོ་གི་སེའུ་སྲོང་བཙན་སྲོང་བཙན། མི་འདུག་ད། སྲོང་བཙན་སྲོང་བཙན་སྲོང་བཙན། རྒྱུག་དང་མིག་མ་ད། ཁྲི་རལ་ཁྲི་རལ། སྲོང་བཙན། ཁྲི་རལ། ཁྲི་རལ་ཨའུ། ཤུགས་རྒྱབ། ཡ། སྲོང་བཙན་ཁྲི་སྲོང་ཁྲི་རལ། འདི་དང་པོ་ཀི་ཅི་ལི་ཡ་གཉའ་ཁྲི། དེའི་རྗེས་ལ་བྱ་དགའ་གསོལ་རས་འདི། ཨོ་ད་གཉའ་ཁྲི། གཉའ་ཁྲི་ཨོ་སུ་ད། གཉའ་ཁྲི་ཨོ་སུ་ད། ད་སྲོང་བཙན། སྲོང་བཙན། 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 ཨོ་ཁེ་ཨོ་ཁེ་ཨོ་ཁེ་ཨོ་ཁེ། སྲོང་བཙན་ཁང་ཚན་གྱི། སྲོང་བཙན། བུ་མོ། སྲོང་བཙན། ཆུང་བའི་གི་རྩེད་འགྲན་པ་ཚོ་དང་ད་ལྟའི་འཐུས་ཤོར་བཏང་དགོས་ཡོད་ས་རེད། ཨག་གླིང་ཡན་ལག་སློབ་གྲྭའི་གི་བསྟན་འཛིན་དབྱངས་སྐྱིད་ལགས། སྨན་བླ་ཡན་ལག་སློབ་གྲྭའི་གི་བསྟན་འཛིན་སྨོན་ལམ་ལགས། སྨན་བླ་ཡན་ལག་སློབ་གྲྭའི་གི་ཀུན་དགའ་འབྱོར་ལྡན་ལགས། གཉའ་ཁྲི། འོ་ད་ག་རང་ད་རྒྱབ་ལོགས་མ་ད། སྲོང་བཙན་པར་ད། པར་པར། པར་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 པར། མགྱོགས་པོ་མགྱོགས་པོ། ཨག་གླིང་ཡན་ལག་སློབ་གྲྭའི་གི། གཉའ་ཁྲི་ཁྲི་སྲོང་ཁྲི་རལ་སྲོང་བཙན། ཁྲི་སྲོང་ཁྲི་རལ་གཉའ་ཁྲི། ཡ་སྲོང་བཙན་ཧའུ་སི་ལས་ཆ་སྟ། ཕྱིར་ཐེས། ཁྲི་རལ་ཁང་ཚན་གྱི་པ་སངས་དབང་མོ་ལགས། གཉའ་ཁྲི་ཁང་ཚན་གྱི་བསྟན་འཛིན་དབང་མོ་ལགས། སྲོང་བཙན་ཁང་ཚན་གྱི་ཟླ་བ་དབང་མོ་ལགས། ལྷན་རྒྱས། སྲོང་བཙན་ལས། ཁྲི་སྲོང་ཧའུ་སི་ཨང་དང་པོ། གཉའ་ཁྲི་ཁྲི་རལ། སྲོང་བཙན་ཧའུ་སི། དེ་བཞིན་གྱི་རྩེད་འགྲན་པ་འཕྲལ་དུ་འཐུས་ཤོར་ལ་བཏང་གནང་རོགས་བྱེད་ཟེར་འབོད་སྐུལ་ཞུ་གི་ཡིན། Junior boys. ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམས་དང་སྡེ་ཚན་གྱི་འགན་འཛིན་རྣམ་པ་ཚོ་ང་ཚོ་གསལ་བསྒྲགས་ཁང་གི་གཡས་གཡོན་ནང་དུ་ཕེབས་རོགས་གནང་ཟེར་ནས་འབོད་སྐུལ་ཞུ་གི་འདུག་ད་ཡང་སྲོང་བཙན་ལས། ངའི་ཁང་ཚན། གཉའ་ཁྲི་ཁྲི་སྲོང་སྲོང་བཙན། ཨོ་ཁེ། ད་རེ་ལི་དེ་སྲོང་བཙན་ཞེ་དྲག་ཞེ་དྲག་འགྱུར་བ་མི་འདུག་ད། སྲོང་བཙན་ཧའུ་སི། སྲོང་བཙན། མགྱོགས་པོ་རྒྱུགས། ཁྲི་སྲོང་གཉའ་ཁྲི་ཁྲི་རལ་སྲོང་བཙན་ཧའུ་སྲོང་བཙན་མི་འདུག་མི་འདུག་ག་བ་འདོན་ནས་མི་འདུག་ག་བ་འདོན་ནས་མི་འདུག་རེ་ལི། འདི་འདྲ་ག་འདྲ་རེད། ཡ་ཤུགས་རྒྱག་ཤུགས་ཡ། ཨོ་ཨོ་ཨོ་སྲོང་བཙན་གསུམ་པ་ལས་ད། ཨོ་ཁེ་ཨོ་ཁེ། སྲོང་བཙན་གསུམ་པ་ལས་གསུམ་པ། Senior boys. སྲོང་བཙན་གསུམ་པ་ལས། ཝེ། ཝུ། ཨིན་གྱི་འདུག་ད། ཐུགས་རྗེ་ཆེ། ད་ལྟ་ནོར་ན་ཞུ། དེ་ང་ཚོ་ཕྱི་དྲ་ཞུ་ཅི་ལ་ང་ཚོ་ད་ལྟ་བོད་རིགས་ཁྱིམ་སྡེ་གི་སློབ་གསོ་དང་ད་ལྟའི་ཆ་ལ་ཨོ་སི་ཀྲོ་ལི་ཡ་ནང་བཞུགས་མཁན་ཨོ་སི་ཀྲོ་ལི་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་གི་མཚན་གནས་བཞེས་བཞིན་པ། ཁང་གསར་བསྟན་འཛིན་བློ་བཟང་ལགས་ནས་ང་ཚོ་ལ་ཨོ་སི་ཀྲོ་ལི་ཡའི་ཌོ་ལར་1100ཐམ་པ་ཅིག་ཞལ་འདེབས་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལྷན་རྒྱས་ཚོ་ཚང་མས་ཕྱག་ཤུགས་ཆེན་པོ་བརྡབ་གནང་རོགས་གནང་། Senior boys ད་ལྟ་དེ་ཁྱེད་ཚོ་གོ། ཡ་ལེབ་ཆས་ཁྲི་རལ་ལེབ་ཆས། ཨོ་ཁེ་སྲོང་བཙན་སྲོང་བཙན། སྲོང་བཙན་ད་ལྟ་སྲོང་བཙན་འགྲོ་སྟ། བུ་རྒན་པོ་སྲོང་བཙན་ཡག་པོ་ཡོད་རེད། བུ་རྒན་པོ་སྲོང་བཙན་ཡག་པོ་འདུག་དངོས་གནས། ཡ་དེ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 ་ལ་ས། སྲོང་བཙན་ཡོང་གི་འདུག་ད། ཨོ་ཁེ་ཨོ་ཁེ་ཨོ་ཁེ་ཨོ་ཁེ། ད་ལས་སྲོང་བཙན་ཡོང་། ཨོ་སྲོང་བཙན་ནའིས། སྲོང་བཙན། སྲོང་བཙན་རྒྱུག་རྒྱུག་པོ་རྒྱུག་ཨོ་དེ་དེ་དེ། ད་དེ་སེམས་ཁྲལ་མེད། ཨོ། ལ་སྲོང་བཙན་ཡིན་ར། ད་ལྟ་ཅང་སོང་། ད་སྲོང་བཙན་ད་ད། ད་ཧའི་དེ་ཡག་ཤོས་ཆགས་ཉེ་ར་དེ། ཀི་ལོ་མི་ཊར་གཅིག་ཌིས་ཊེན་སི་བཞག་སྟེ། སྲོང་བཙན། ཨོ་ཁེ། No problem. སྲོང་བཙན་སྲོང་བཙན་སྲོང་བཙན། ཨང་ཀི་དང་པོ། ཁྲི་སྲོང་གཉའ་ཁྲི་ཁྲི་རལ། ཨུ་དོན་དག་ལ། སྲོང་བཙན་འགྲོས་འགྲོས་འགྲོས། སྲོང་བཙན་ཨོས་འགྲོས། ད་གཉའ་ཁྲི། གཉའ་ཁྲི་ཀུ་ཆི་ཀུ་ཆི། གཉའ་ཁྲི་ཀུ་ཆི། གཉའ་ཁྲི་དང་པོ་ད་ད་ད། གཉའ་ཁྲི་མག་སི་དང་པོ་རེད་ད་ད། ད་བྱུང་། དེ་ནས་གསལ་བསྒྲགས་ཞུ་ཡ་ཅིག་ལ་ཚེ་དགོང་ཚོགས་སྐབས་ལ་ཚེ་ཚོགས་སྐབས་ལ་ང་ཚོ་ སྲོང་བཙན་གཉིས་པ། སྲོང་བཙན། དེ་བལྟས་ཡོད་ས་རེད། དེ་ཡིན་སོ་སོའི་འབྲེལ་ཡོད་ཀྱི་དགེ་རྒན། སྲོང་བཙན་མགྱོགས་པོ་རྒྱུགས། ཕུལ་གནང་རོགས་བྱས་ཟེར་ནས་འབོད་སྐུལ་ཞུ་གི་ཡིན། ཁ་སང་ང་ཚོ་ཚེས་12་དང་13་གཉིས་ཀྱི་དགོང་དྲོའི་ལས་རིམ་འདིའི་སྐབས་ལ་ང་ཚོ་དུས་ཆེན་དུ་གཏོང་ཡ་བལྟས་ཡོད་རེད། དགེ་རྒན་ལས་བྱེད་མང་པོ་ཅིག་གིས་ང་ཚོ་སློབ་ཟུར་དང་སློབ་ཕྲུག་མང་པོ་ཅིག་འདུག་ཕུལ་ཡོད་ས་རེད། དེ་འདྲས་ཁ་ཤས་ཁ་ཤས་བསྡད་ཡོད་ས་མ་རེད། དེ་འཕྲལ་དུ་དེ་དགེ་རྒན་ལས་བྱེད་སུ་ལ་འདུག་གནང་རོགས་བྱས་ཟེར་ནས་འབོད་སྐུལ་ཞུ་གི་ཡོད། དེ་ཕར་ཚིག་ག་ལ་རྩིས་སི་ནེ་གལ། ཡ་སྲོང་བཙན། གཉའ་ཁྲི་སྲོང་བཙན་ཁྲི་ཁྲི་སྲོང་ཨའོ། ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་སློབ་ཟུར་གྱི་ཚེ་སྟོན་ཆེན་འགྲན་བསྡུར་ནང་མཉམ་ཞུགས་བྱེད་མཁན་ཚོ་ལ་ང་ཚོས་སྐར་ཆ་གཉིས་པ་དེ་ཕུལ་གྱི་ཡོད། ལྷན་རྒྱས་ཚོ་ད་རེས་གཟིགས་པ་ཡིན་ན་ང་ཚོ་ཚང་མ་ཕེབས་རོགས་གནང་ཟེར་ནས་གོ་སྒྲིག་ཞུ་གི་ཡོད། We are making last call for senior boys shot put and second call for senior girls shot put. ཡ་ཤོག་བུ་དེ་གི་མ་ཤོག་གམ་ཅིག་རང་ཨོ་ཉ་མ། ཐད། སྲོང་བཙན། རྒྱུགས། བུ་མོ་འབྲིང་བའི་གི་མི་ཊར་400་ཐམ་པའི་བང་རྩལ་འགྲན་བསྡུར་ནང་མཉམ་ཞུགས་བྱས་ནས་ཨང་རིམ་གསུམ་པ་གཉའ་ཁྲི་ཁང་ཚན་གྱི་བདེ་ཆེན་ཞབས་ལགས། ཁྲི་རལ་ཁང་ཚན་ཁྲི་སྲོང་ཁང་ཚན་གྱི་བསྟན་འཛིན་གླིང་གི་ལགས། ཁྲི་སྲོང་ཁང་ཚན་གྱི་ཟླ་བ་སྒྲོལ་མ་ལགས། ལྷན་རྒྱས་གསུམ་བྱ་དགའ་གསོལ་རས་གནང་སའི་སྟེགས་བུའི་འགྲམ་ལ་ཡོང་ཡ་དེ་འདྲའི་གནང་རོགས་བྱས་ཟེར་ནས་འབོད་སྐུལ་ཞུ་གི་ཡིན། གཉའ་ཁྲི་ཁང་ཚན་གྱི་བདེ་ཆེན་ཞབས་ལགས། ཁྲི་རལ་ཁང་ཚན་ཁྲི་སྲོང་ཁང་ཚན་གྱི་བསྟན་འཛིན་གླིང་གི་ལགས། ཁྲི་སྲོང་ཁང་ཚན་གྱི་ཟླ་བ་སྒྲོལ་མ་ལགས། ལྷན་རྒྱས་གསུམ་བྱ་དགའ་གསོལ་རས་གནང་སའི་སྟེགས་བུའི་འགྲམ་ལ་ཕེབས་ཡ་གི་དེ་འདྲའི་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་གི་ཡོད། སྲོང་བཙན་དཔེ་ཡག་པོ། དཔེ་ཡག་པོ་དཔེ་ཡག་པོ། ཨ་མ་དཔེ་ཡག་པོ་རྒྱུགས་སྐྱེ་ཁོ། སྲོང་བཙན་སུ། ཤུགས་རྒྱབ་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 ཤུགས་རྒྱབ། ཨ་ཙི། སྲོང་བཙན་ཁུ་ཆི། ཁྲི་རལ། ཨོ་ཁྲི་རལ་དེ་ཁྱད་མི་འདུག་སྲོང་བཙན་དང་ཁྲི་རལ་དེ་ཁྱད་མི་འདུག་རེད། ཁོང་རང་གཅིག་གང་འཚམ་འདྲ་བོ་རེད། སྲོང་བཙན་ད་ལྟ་སྲོང་བཙན་དང་པོར་ད། སྲོང་བཙན་ནའིས། མགྱོགས་པོ་རྒྱུགས། འོ་འདུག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 ་ཅི་ཅི་འདི་ཧང་འདི་རི་རི། བྱས་ཙང་བྱས། ཨོ་ཁེ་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 ཨོ་ཁེ། ད་ལྟ་སྲོང་བཙན་རེད་འདུག་ད། སྲོང་བཙན་ཀུ་ཆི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 ་ཀུ་ཐང་མ་ཆ། སྲོང་བཙན་ནའིས། སྲོང་བཙན། སྲོང་བཙན་མགྱོགས་པོ་རྒྱུགས། ཨོ་ཁེ། ད་གཉའ་ཁྲི་གོང་ད། གཉའ་ཁྲི་གོང་ད། གཉའ་ཁྲི་ད་གོང་ད་རེད་ད། སྲོང་བཙན་ཨོ་རྒྱབ་ཡག་པོ་འདུག་རྒྱབ་གྲ་མ་བཞག་འདུག་ཨང་ཀི་མང་ཤོས་འདི་ལ་ཡོད་པ། མིག་སི་འདི་ལ་ཨང་ཀི་མིག་སི་ཡོད་པ། ཨ་ནི་མིག་སི་མ་རོ། ཨ་ལས་འོ་རེད་འོ་རེད་ཀི། འོ་རེད་ཀི། བདེ་ཆེན་ཆོས་སྒྲོན་ལགས་གནང་ཟེར་ནས་འབོད་སྐུལ་ཞུ་གི་ཡོད། བུ་དང་བུ་མོ་ཚང་མ་མིག་སི་ད་ནི། འོ་དེ་འོ་སྲོང་བཙན་ནའིས། རྒྱལ་ཁ་ཐོབ། ཁྲི་རལ་བྱས། དེ་ཆེད་ལ་ཡ་ཁྲི་སྲོང་བྱས། དེ་ཆེད་ལ་ཡ་གཉའ་ཁྲི། གཉའ་ཁྲི་ད་ལྟ་ལྷག་བསྡད་ཤག་སྲོང་བཙན་བུ་མོ་དཔེ་ཡག་པོ་རྒྱུགས་སོང་དངོས་གནས། འགོ་ཚུགས་སོང་། ཨ་ཙི་སྲོང་བཙན་ལས་ས་རེད། ད་རིང་ངས་གཏུགས་ས་ན་སྲོང་བཙན་ལས། སྲོང་བཙན་ན་མགྱོགས་པོ་རྒྱུགས། རྒྱུགས། མའིག་ཁྱེར་ཡོང་། མའིག་ཁྱེར་ཡོང་རེད་ཟེར་ད་ཀུ་ཅི། ད་རེས་ཡོང་ཚང་མ་མའིག་མེད་ན། རྒན་ལགས་བཀྲ་ཤིས་བདེ་ལེགས། ཉི་མ་གི་ཡང་ཅིག་འཚོ་བ་ཞིག་འདུག་ཨ། ད་དེ་གསུམ་པ་ལས། ཨང་ཀི་གསུམ་པ་ལས་ད་སྲོང་བཙན། Come on. ཀྱག་ནང་ལོགས་དེ་རེད་ཨ་ཙི། མགྱོགས་པོ་རྒྱུགས། ཨ་ཆུང་མ་སུ་ཁོ་བསྡད་ས་ནོར་སུ་ཁོ་ཚུ། ཨ་ཙི། སྲོང་བཙན་ལགས་སུ་ཁོ་ཚུ་སུ། གཉའ་ཁྲི་ཁྲི་རལ། ཁྲི་སྲོང་། ཨ་ཙི་ཞྭ་མོ་འདི་བཞག་བཞག་འགྲིག་གི་འདུག་ཨ་ཁོ། ཞྭ་མོ་འདི་ཁྱེར། འོ་དེ། རྒྱུགས་ཨ། འདི་ངས་བཏང་། འདི་ངས་བཏང་བ། ཏོག་ཙམ་ཡག་ཅིག་ཡ། ཨོ། འདི་རྒྱབ་ཡ། ངས་འདི། ད་ནི་འདི་རྒྱུ་འདི་བར་བཞག་རོ། ཁོ་ངས་བཏང་གི་འདུག་ཨ་ཏོག་ཙམ་ནོར་འདུག་ཡ་གསུམ་པ་ལྷག་ས་རེད། གསུམ་པ་ལས་ས་ད། གསུམ་པ་ཕལ་ཆེར་གསུམ་པ། གསུམ་པ་ཡོང་གི་རེད་ཡོང་གི་ད། གསུམ་པ་ཡིན་ད། གསུམ་པ་ལས་ཐུབ་ན་འགྲིག་ས་རེད། ཀུ་ཅི་ཀུ་ཅི་ཀུ་ཅི་ཀུ་ཅི། ཀུ་ཅི་ཀུ་ཅི་རེད། གསུམ་པ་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 གསུམ་པ། གསུམ་པ་གསུམ་པ་གསུམ་པ། ཐུགས་རྗེ་ཆེ། དེ་ནས་བུ་མོ་ཆུང་བའི་མི་ཊར་400་ཐམ་པའི་བང་རྩལ་ གཉའ་ཁྲི་ཁྲི་རལ་ཁྲི་སྲོང་སྲོང་བཙན་ད་རེད། ཨང་རིམ་གསུམ་པ་རྣམས་ལ་ང་ཚོ་ལ་དྭགས་བུ་ཕྲུག་ཁྱིམ་སྡེ་གི་དགེ་རྒན་ཟུར་པ་རྒན་བསོད་ནམས་ཆོས་འཛོམས་ལགས་ནས་བྱ་དགའ་གསོལ་རས་སྐྱབས་འཇུག་གནང་རོགས་གནང་ཟེར་ནས་ཁྱེད་རང་ལ་འབོད་སྐུལ་ཞུ་གི་ཡོད། ཁྲི་སྲོང་ཁང་ཚན་གྱི་བསྟན་འཛིན་སྨན་སྐྱིད་ལགས། དེ་ནས་ཡང་བསྐྱར་ཨང་རིམ་གསུམ་པ་སོན་པ་དེ་ཁྲི་སྲོང་ཁང་ཚན་གྱི་ཟླ་བ་སྒྲོལ་མ་ལགས། ཁྲི་སྲོང་གཉའ་ཁྲི་སྲོང་བཙན་ཉི་མའི་ཨང་ཀི་གསུམ་པ། ཁྲི་རལ། བུ་མོ་རྒན་པའི་བསྟན་འཛིན་མེ་ཏོག་ཁྲི་སྲོང་ཁང་ཚན་གྱི་བསྟན་འཛིན་ཉི་སྒྲོན་ཁྲི་སྲོང་ཁང་ཚན་གྱི་བསྟན་འཛིན་མེ་ཏོག་ད་ལྟད་མོ་ཞུ་གནང་གི་འདུག་དང་དྲང་པོ་དྲང་རྐྱང་གནང་གི་འདུག་དང་དངོས་གནས་དཔེ་ཡག་པོ་འདུག་ད་འདི་ནང་ལོགས་ལ་ཡང་ང་ཚོ་གི་ཡོད་ན་མེད་ན་ཆ་ཚང་འདི་ཚོ་ཡོད་རེད་བ། ད་སུ་ལ་རག་གི་ཡོད་ན་ད་ལྟ་ཧ་གོ་བ་མ་རེད། འདུག་བྱས་ཁ་ཆེ་མེད་རྒྱུ་ད་འདི་ནང་ལ་ཡ་ལག་པ་གཅིག་པོ་རྒྱུ་ཡ་རེད་དེ། མིག་ལྟ་ཡག་པོ་ཡོད་མ་རེད། འོ་འདུག་སེ་འདུག་མི་ཚང་མ་ལོག་ལ་ཡ་དྲང་པོ་དྲང་བཞག་དཔེ་ཡག་པོ་ཐུགས་རྗེ་གནང་། དགའ་ཚོར་སྐྱེས། ཁྲི་རལ་ཁང་ཚན་ལས་བྱེད་ལས་མ་སོང་། ཀརྨ་བསྟན་འཛིན་ལྷ་མོ། དེ་ནས་ཨང་རིམ་གཉིས་པ་སོན་པ་དེ་ཁྲི་རལ་ཁང་ཚན་གྱི་བསྟན་འཛིན་མེ་ཏོག་ལགས། ངོ་ནས་ཡིན་ད། ཚབ་རེད་ད། ད་ང་ཚོའི་གི་ཚབ་ངོ་ནས་ཡིན་ན་མིན་ན་གུ་ག་ལ་ང་ཚོ་ཚབ། ཨང་རིམ་གསུམ་པ། ཡག་པོ་ཐུགས་རྗེ་གནང་ཐུགས་རྗེ་གནང་། ཡག་པོ་ཡིན་ད། ད་ཡག་པོ་ཡིན་ད་བ་ག་ལ་ག་ས་མ་བཅུ་ཡག་པོ་ཆི། ཨ་རེ་མ། Set. སྲོང་བཙན་ཧའུ། གུ་གུ་ནི་སླེབས་ཡ་མི་འདུག་སྲོང་བཙན། སྲོང་བཙན་མགྱོགས་པོ་རྒྱུགས། སྲོང་བཙན་རྣམ་པ་45། མགྱོགས་པོ་རྒྱུགས་ཨ། མགྱོགས་པོ་རྒྱུགས། མགྱོགས་པོ་རྒྱུགས། ནང་ལོགས་ཚུད། ནང་ལོགས། ཨ་ཙི། ག་འདྲ་རེད་ཨ་ཙི། སྲོང་བཙན་རྣམ་པ་16། ཤུགས་རྒྱག་ཤོག་ཨ། ཤུགས་རྒྱག་སྲོང་བཙན། ཤུགས་རྒྱག་མགྱོགས་པོ་རྒྱུགས། ནང་ལོགས་འཛུལ། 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 ད་བྱུང་མ་སོང་། ཁྲི་སྲོང་ཧའུ། གཉའ་ཁྲི། Followed by སྲོང་བཙན་and followed by ཁྲི་རལ་ཁང་ཚན་རྒན་ལགས། སྲོང་བཙན། ཁྱེད་རང་ལས་བྱེད་གཉིས། ཁྲི་རལ་ཁང་ཚན་རྒན་ལགས། ལས་བྱེད་གཉིས་ཕེབས་མ་ཟེར་ལ། ལ་དྭགས་བུ་ཕྲུག་ཁྱིམ་སྡེ་གི་ལས་བྱེད་ཟུར་པ་ཁ་ལོ་བ། རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་རྒྱུ་དང་། དེ་ནས་ང་ཚོའི་ལས་བྱེད་ཟུར་པ། སྲོང་བཙན། སྲོང་བཙན། སྲོང་བཙན་བུ་མོ་མགྱོགས་པོ་ལེན། མགྱོགས་པོ་ལེན། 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 མགྱོགས་པོ་རྒྱུགས། ཡ་ནང་ལོགས་འཛུལ། ནང་ལོགས་འཛུལ། ཨོ་ཁེ། ཨོ་ཁེ་ཨོ་ཁེ་ཨོ་ཁེ་ཨོ་ཁེ། སྲོང་བཙན། སྲོང་བཙན་མགྱོགས་པོ་རྒྱུགས། ཕྱིན་མ་སོང་། སྲོང་བཙན་ནའོ། ཁྲི་སྲོང་དང་གཉའ་ཁྲི་བྱས། ཨོ་ཁྲི་རལ་ཡག་པོ་རྒྱུག་གི་འདུག་ད། རྒྱུག་མགྱོགས་པོ་རྒྱུག་སྲོང་བཙན་མགྱོགས་པོ་རྒྱུག་མགྱོགས་པོ་རྒྱུག་སྲོང་བཙན། ངའི་སྐད་དེ་ཕར་སྙོབ་ཀྱི་ཡོད་ཀྱི་མ་རེད་མི་ཤེས། ཁྲི་རལ་ལ། ཁྲི་རལ། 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 གཉའ་ཁྲི། ཁྲི་སྲོང་། ཁྲི། ཨ་ཙི། ངའི་ཀེམ་ར་དེ་ག་བ་རེད། ད་ག་བ་ག་ས་འགྲོ་སོང་ད། ག་བ་ག་ས་ཡར་རྒྱབ་དེ་ཞིག་གོང་ད། གཉའ་ཁྲི། ཁྲི་སྲོང་། ཁྲི་རལ་བྱས། ཨ་ནི་མཐའ་མ་དེ་ཡ་སྲོང་བཙན་ནའོ་སི་རེད་ཤག་དཔེ་ཡག་པོ། དཔེ་ཡག་པོ། ལ་དྭགས་བོད་ཁྱིམ་སློབ་གྲྭའི་སློབ་ཟུར་96བེ་ཆི་གི་ཨ་ནི་འགེངས་ཤོག་ཅིག་འདུག་ཇི་ལྟར་གྲོས་འཆར་གནང་ཡ་རེད་ཤག་ཤེག་ཤེག་ཤེག་ད་ལྟ་གོ་སྒྲིག་བྱས་པའི་འགེངས་ཤོག་འདི་ཡི་ཨང་ཀི་དང་པོ་ལ་སྒོར་མོ་1000་དང་། གཉིས་པ་ལ་7000། གསུམ་པ་ལ་3000། དེ་ནས་ང་ཚོའི་གི་ཐུགས་གསོའི་གི་སྒོར་མོ་500 500་བྱས་པའི་མི་ལྔ་ཞིག་ཆགས་ཀྱི་འདུག་བུ་མོ་100་ལ་འགྲོ། ཨ་ཡ་བུ་མོ་100་ལ་འགྲོ། དང་པོ་དེ་ང་ཚོ་ཀོན་སོ་ལེ་ཤན་གསུམ་ལྔ་འདུག་དང་པོ་དེ་སྐུ་མགྲོན་གཙོ་བོ་ནས་འཐེན་གནང་རོགས་གནང་ཞུ་ནས། 464023་ཆགས་ཀྱི་འདུག་ཡོད་ན་དེ་ཕེབས་རོགས་གནང་ཞུ་གི་ཡིན། མེད་པ་ན་ཞུ་ཆེད་རེད། ཀོན་སོ་ལེ་ཤན་དང་པོ་དེ་རེད། དེ་ནས་གཉིས་པ་དེ། དེ་ནས་གཉིས་པ་དེ། གཉིས་པ་དེ། གཉིས་པ་དེ་ཀོན་སོ་ལེ་ཤན་པ་རའི་སི་གཉིས་པ་དེ། གཉིས་པ་དེ་464237་ཆགས་ཀྱི་འདུག་འཛིན་བྱང་ཨང་ཁོ་རང་གི་དེ། ཤ་ནཱས། ཤ་ནཱས་ཟེར་ཤག་ཤ་ནཱས། ཤ་མ་ཟེར་ས་རེད། ཨ་ཁོ་རེད་འདུག་ཁོ། ཨོ་ཁེ། ཤ་མ། ཚང་རྒྱལ་ལ། ཨ་ལེ། ཨ་ཀྱེ་ལ་ཕེབས་རོགས་གནང་། ཡག་པོ་འདུག་དངོས་གནས། ཨང་གཉིས་པ། ཤ་མ་མགྱོགས་ཤོག་ཨ་ཀྱེ་ལ་མགྱོགས་ཕེབས་རོགས་གནང་། ཀོན་སོ་ལེ་ཤན་གཉིས་པ་དེ་ཚང་གཉིས་པ་དེ་ཚང་རོགས་གནང་ཟེར་འདི་ག་ཞུ་ཡོད། ཕ་གི་རང་ཡོད། ཡ་རོ་ཆི་ལ། ཕ་གི་རང་ཡ་ཡོད། དེ་ནས། དེ་ནས། དེ་ནས་གསུམ་པ་དེ། ཀོན་སོ་ལེ་ཤན་པ་རའི་སི་གསུམ་པ་དེ། འཛིན་བྱང་ཨང་463507་ཆགས་ཀྱི་འདུག 46 463507། འདི་རིག་འཛིན་དབང་མོ། བརྒྱ་ཤོག་བདུན་པ། ཁང་ཀླད་45། ཁ་པར་ཨང་གྲངས་9990435། དེ་ཡོད་དོ། ཕེབས་རོགས་གནང་། རིག་འཛིན་དབང་མོ་བརྒྱ་ཤོག་བདུན་པ་ཁང་ཀླད་45། ད་ལྟ་ཨབ་རྒན་ལགས་ཀྱིས་ཀོན་སོ་ལེ་ཤན་པ་རའི་སི་གཉིས་པ་དེ་ཨང་ལིན་ཡན་ལག་སློབ་གྲྭ་ནང་དུ་ཕུལ་རོགས་བྱས་ཟེར་ནས་གསུང་གི་འདུག་ཨང་ལིན་ཡན་ལག་སློབ་གྲྭ་གི་དགེ་ཆེ། མེད་ན་དགེ་ཆེ་རོགས་ཕེབས་རོགས་གནང་། དཔེ་ཡག་པོ། དཔེ་ཡག་པོ། དེ་ནས་གསུམ་པ་དེ། གསུམ་པ་མ་རེད་བཞི་པ། དང་པོ་དེ་ཞལ་ཁ་ཕེབས་སོང་། ཐུགས་རྗེ་ཆེ། རིག་འཛིན་ལགས་ཀོང་གྲེ་ཅུ་ལེ་ཤན། ཐུགས་རྗེ་ཆེ། དེ་ནས་ཀོང་ཇོ། བཞི་པ་དེ། 463664་བྱས་པའི་གི། དེ་ལ་ཁ་པར་ཨང་གྲངས་ཞིག་མ་གཏོགས་བྲིས་མི་འདུག་ཁ་པར་ཨང་གྲངས་དེ། 9113921895། 9113921895། ཁ་པར་ཨང་གྲངས་དེ་ཆགས་ཀྱི་འདུག་འདི་ཡོད་པ་ཡིན་ན་འདི་ཕེབས་རོགས་གནང་ཞུ་གི་ཡིན། འཛིན་བྱང་འདི། ཨང་གྲངས་འདི་རེད་ཤག 463879་ཆགས་ཀྱི་འདུག 463879། 463879 མཐའ་མ་འདི། ལགས་སོ། ད་འགྲིག་སོང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨ་ནི་3000གི་བྱ་དགའ་བཞག་ཡོད་རེད། སྒོར་མོ་3000གི་བྱ་དགའ། ཨ་གི་མིང་ང་ལ་ཡ་དེ་ཀོན་སོ་ལེ་ཤན། ལྔ་གི་ཚར་བ། ལྔ་གི་འགྲོ་ར་འདི་གསུམ་པ། འདི་འཛིན་བྱང་ཨང་464432464432 འདི་རྒྱབ་ལོགས་ལ་མཚན་ལ་ཚེ་རིང་ཟེར་བྲིས་གནང་ཤག་ཚེ་རིང་ཟེར་བྲིས་གནང་ཤག་ཡོད་ན་གཉིས་པ་སྒོར་མོ་7000ཡོད་རེད། སྒོར་མོ་7000། ཨང་གི་གསུམ་པ་དེ། སྒོར་མོ་7000འདི། ཨང་གི་གསུམ་པ་མོ་ཡིན་པ་ར་ལས་བྱེད། 3000ར། ཨོ་ལགས་སོ་ལགས་སོ། གཉིས་པ་དེ། ཨང་གསུམ་པ་དེ། འདི་རེད་ཤག་གསུམ་པ་དེ། འཛིན་བྱང་ཨང་464432བྱས་པ་སློབ་ཟུར་ད་ལྟ་ཚང་རུ་ལོ་རེད་ཤག་ནས། སྒོར་མོ་3000ཅིག་བྱས་ན་ལ་ཁོ་ཐུག་རེད། ཨ་ཚང་ལ་3000། ཝེ། ནས་7000བྱས་པ་དེ། ད་7000བྱས་པ་དེ་རེད་ད། हिला हिला के निकाल। ཨང་གཉིས་པ། གཅིག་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 དེ་ནས་ཨང་གཉིས་པ་སྒོར་མོ་7000འདི། འཛིན་བྱང་ཨང་གྲངས་འདི་463272བྱས་པའི་གི། དེ་ལ་མཚན་བྱང་མཚན་བཀོད་མི་འདུག་ཁ་པར་ཨང་གྲངས་བྲིས་གནང་ཤག་88997ཁ་པར་ཨང་གྲངས། དབྱིན་ཇི་ནང་ལ་ད་ལྟ་ཨང་གྲངས་འདི་463272ཡོད་ན། 463272། ད་ཐ་མ་དེ་ལ་སྒོར་1000འདུག་ང་། དེ་ཚོ་ས་དེ་སྐམ་བཟོས་ཤིང་མི་ལམ་པ་བྲིས་ཤོག་ལམ་པ་བྲིས། འཛིན་བྱང་འདི་ཨང་གྲངས་འདི་ཆགས་ཀྱི་འདུག 46443546443635 464435། རྒྱབ་ལོགས་ལ་མཚན་བྲིས་གནང་ཤག་ཚེ་དབང་། ཕྱག་ཤུགས་ཆེན་པོ་བཏང་གནང་རོགས་བྱེད། ཚེ་དབང་། 464435། སྒོར་མོ་1000བྱས་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་གི་ཡོད། ཚང་མ་ལ་གཉིས་རག་སོང་། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཡིན་གསུང་གི་འདུག་དེ་ནས་འདིའི་ཆེད་དུ་རྩེད་རིགས་ཚོགས་ཆུང་གི་ཚོགས་གཙོ་རྒན་ཤེས་རབ་ལགས་ཕེབས་རོགས་གནང་། རྩེད་རིགས་ཚོགས་ཆུང་གི་ཚོགས་གཙོ་རྒན་ཤེས་རབ་ལགས་ཕེབས་རོགས་གནང་། ལྷག་མ་ཁེ་བཟང་དངུལ་ག་ཚོད་ཡོད་པ་ཆ་ཚང་། རྒན་བསྟན་འཛིན་རབ་བརྟན་ལགས་ནས་ང་ཚོ་དབུ་འཛིན་རྒན་བསྟན་འཛིན་རབ་བརྟན་ལགས་ནས་ཡང་གསོལ་རས་དེ་ཕུལ་རོགས་གནང་། ཐུགས་རྗེ་ཆེ། དེ་ནང་ལ་སྒོར་མོ་40000ཡོད། བཀའ་དྲིན་ཆེ། དེ་ནས་ལས་རིམ་གོ་སྒྲིག་གནང་མཁན་གྱི་1996གི་སློབ་ཟུར་ཆ་ཚང་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡིན། བཀའ་དྲིན་ཆེ་སོང་། ཐུགས་རྗེ་ཆེ། 96། 96ནང་འདི་མ་ང་ཚོ་མ་ཤེས། ད་དེ་ནས་ང་ཚོ་སྡེ་ཚན་མཉམ་བསྲེས་ཀྱི་གསོལ་རས་བང་རྩལ་གྱི་འགྲན་བསྡུར་དེ་ཆགས་ཀྱི་ཡོད། ཨོ་ནི་མ། ཡ་ཐང་གི་མ་གི་མ་ཤི་ལོ། ཨོ་ནི་མ་ཡང་འགོ་ཚུགས་སོང་། སྲོང་བཙན། This is the last event. ཉིན་རབས་ཀྱི་དངོས་པོ་ཚོ་ལ་ཕྱི་དང་ཕྱི་གཅིག་ལ་ང་ཚོའི་ཞལ་ལག་དེ་སྲོང་བཙན། སྲོང་བཙན། སྲོང་བཙན། ལམ་སང་ནང་ལ་འཛུལ། གཟུགས་རིས་དགེ་རྒན་སུས་ན་དེ་ཐོག་ས་གཟི་བརྗིད་གནང་རོགས་བྱེད་ཟེར་གྱི་འབོད་སྐུལ་ཞུ་གི་འདུག་སློབ་ཕྲུག་ཚོ་ངེས་པར་དུ། སྲོང་བཙན། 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 ད་ལྟ་ང་ཚོ་ལ་དྭགས་བུ་ཕྲུག་ཁྱིམ་སྡེ་གི་སློབ་གྲྭ་ཆེ་བའི་དགེ་བཤེས་རྒན་ཤེས་རབ་ལགས་ཨང་ཀི་དང་པོ་འགྲོ་བཞིན་པ་རེད་ཤག་ཁྱིམ་སྡེ་གི་སློབ་གྲྭ་འབྲིང་བའི་དགེ་བཤེས་ཨང་ཀི་དང་པོ་ལ་འགྲོ་བཞིན་པ་དང་ནི། སྲོང་བཙན་ན། འདི་གི་ཐོག་ལ་དགོངས་དག་དགོངས་སེལ་ཞུ་ཡ་དང་ང་ཚོ་དེའི་ལས་རིམ་དེ་ཐོག་དང་པོ་འགྲོ་གི་ཡིན། ད་རེས་འགྲོ་སུ་གྲུབ་པ་རེད་ཤག་ཉིན་གུང་རྒྱབ་ཡང་བསྐྱར་འགོ་བཙུགས་ཡ་རེད་ཤག་ཞུ་ཡ་ཡིན། དཔེ་སྐྱིད་པོ་བྱུང་སོང་ནས། ད་ལ་དྭགས་ཀྱི་དབུ་འཛིན་ནས་གཙོས་པའི་དགེ་ལས་སློབ་ཕྲུག་ཡོངས་ལ་ཡང་ཐུགས་རྗེ་གནང་། དཔེ་ཡག་པོ་འདུག་ཞུ་ཡ་ཡིན། བཀའ་དྲིན་ཆེ། སློབ་ཟུར་གྱི་རྩེད་མོ་གཉིས་པ། ང་ཚོ་1996གི་སློབ་ཟུར་གྱི་དྲུང་ཆེ་པད་མ་སྒྲོལ་དཀར་ལགས་འབྲེལ་བ་གནང་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་གི་འདུག་སློབ་ཟུར་གྱི་ནི་100 meter race། First and last ball. Take number 2. Ronald. Ronald. On your mark. Take number 2 out. Take number 7 out. 7 out, disqualified. དེ་དགེ་ལགས་དེ་ཕེབས་རོགས་བྱེད། དགེ་ལགས། Take number དེ་ free take དེ། ལམ་སང་ཨའུཊ་བཏང་གི་འདུག་ད་ཧུ་ཧུ། དགེ་ལགས་དེ་གྱོང་པོ་ཞིག་འདུག་ད། Set. ཝའི། ཁོ་སུ་རེད། ཁོ་སུ། ཝའོ། ལྷན་རྒྱས་ཚོ་ཞེ་དྲག་ལོ་ཆེ་རོགས་གནང་ཞེས་ནས་འབོད་སྐུལ་ཞུ་གི་ཡོད། Thank you, everyone. With this, we have come to the end of the first part of the event. For second part, we shall meet here at 2:30 p.m. དེ་ནས་ང་ཚོའི་སྐུ་མགྲོན་རྣམ་པ་ཚོ་དང་། ལས་བྱེད་རྣམ་པ་ཚོ་ལ་ང་ཚོའི་ཚོགས་ཁང་ཆེ་བའི་ནང་ལ་ཞལ་ལག་གོ་སྒྲིག་གནང་ཡོད་རེད། ལྷན་རྒྱས་ཚོ་ཚོགས་ཁང་ཆེ་བའི་ནང་ཕེབས་རོགས་གནང་ཟེར་འབོད་སྐུལ་ཞུ་གི་ཡོད། ཉེ་ལོགས་ཀྱི་སློབ་ཕྲུག་ཚོ། ངེས་པར་དུ་ད་ལྟ་ཞལ་ལག་མཆོད་ག་ལ་ཕེབས་རོགས་གནང་། སློབ་གྲྭ་ཆེ་བའི་གི་སྲིན་པོའི་ཐང་གི་སྟེང་ལ་ཆགས་ཀྱི་ཡོད། ཁྱོད་རྒྱུག་ཡོད་རེད། རེད་ད་རེད་ད་རེད། ད་རྙོག་དྲ་ཡོད་རེད། བྱེད་ལ་རེད། བྱེད་ལ་མ་ཤི་མི་འདུག་འོ་ལགས་སོ། ད་མི་དེ་ཚོ་མི་དེ་ཚང་མ་བྲོས་འགྲོ། ད་ཕྲུ་གུ་དེ་ཚོ་ཁྱིམ་ཚང་ལ་ཡར་འདུག་ལོས་ལོས་བྱས་ལོག་འགྲོ་འདུག་ད་ཙམ་ལོ་ཞིག་ལ་འགྲོ་ནང་གོ་ཚེ་རེད། ད་གེསི་ཧའུ་སི། སྐུ་མདུན་ཕོ་བྲང་གེསི་ཧའུ་སི་ལ་ཡ་ལོག་འགྲོ་ཡ་ཡིན། ཕོ་བྲང་མང་པོ་ཆགས་ཤག་ཁང་པ་མང་པོ་ཆགས་ཤག་ སྐུ་མདུན་ཕོ་བྲང་ནང་ལོགས་ལ་ཡར་འདུག་སེ་འགྲོ་གི་ཡོད། དེ་རིང་ཉི་མ་མཐའ་མ་དེ་ཡིན། གང་ཅི་ལྟ་བུ་ཆོག་ཆོག་མ་རེད། མ་ཚང་རེད་རེད། སྐུ་མདུན་ཕོ་བྲང་བྱས། ད་ང་ཚོ་འགྲོ་གི་ཡོད། སྐྱབས་སུ་མཆི། ད་ང་ཚོ་འདི་ནས་ཐོན་འགྲོ་གི་ཡོད་དོ། བཱའི་བཱའི། སྐུ་མདུན་ཕོ་བྲང་ནས་ཐོན་འགྲོ་གི་ཡོད། ཨོ་རེད་རེད་རེད། ད་ང་ཚོ་སྐུ་མདུན་ཕོ་བྲང་ནས་ཐོན་འགྲོ་གི་ཡོད་དོ། སྐྱབས་སུ་མཆི། ད་འདི་ནས་ག་དུས་བསྡད་ཡ་རག་གི་མེད་ཁ་རག་གོ་ར། སྐྱབས་སུ་མཆི། ཕོ་བྲང་། སྐྱབས་སུ་མཆི། འདི་དགོན་པ་ག་རེ་དགོན་པ་རེད། འཆི་མེད་རིན་པོ་ཆེ་དགོན་པ། འཆི་མེད་རིན་པོ་ཆེ་དགོན་པ། འོ་འདི་འཆི་མེད་རིན་པོ་ཆེ་དགོན་པ་རེད། དབྱངས་ཅན་ལགས། འཆི་མེད་རིན་པོ་ཆེ་དགོན་པ། མ་ཧཱ་བོ་དྷི། ད་དེ་བྷ་ར་པུར་ལ་ལྷག་བསྡད་ཡོད་རེད་ང་ཚོ་མོ་ཊ། འདི་གི་ང་ཚོ་ཏིས།